ཉེ་བའི་ཆར་ལ་ཡིན་ནའི་རང་ལུས་མེར་སྲེག་བཏང་ནས་དེ་ཚོ་གྲས་ངས་འདི་ཤེས་ཀྱི་མེད། ལན་པོ་ཁེལ་མི་འདུག་བ། ཅིག་འགྲིག་ཤག་ལབ་ནས་གཅིག་མ་འགྲིག་འགྲིག་མི་འདུག་ལབ་ནས་ཁོ་ཚོ་ནང་མི་དེ་ཡིས་དེ་བློ་ཕམ་གྱི་རེད་བ། ང་ཁ་ཁ་སྡོད་ཀྱི་ཡོད། ཅིག་ངོ་ཐོག་རང་འདི་ཧ་ལས་པའི་ད་སེམས་ཤུགས་ད། ཨེ་ཡ་སེམས་ཤུགས་འདི་སྙིང་རྗེ་པོ་ཞེ་པོ་ཅིག་སོ་སོ་སྲོག་བློས་བཏང་ཐུབ་མཁན་གྱི་རང་ལུས་མེར་སྲེག་བཏང་ནས་སྲོག་བློས་བཏང་ཐུབ་མཁན་གྱི་མི་གཅིག་གིས་སོ་སོ་སྲོག་བློས་བཏང་པའི་གཞུག་གུ་འདིའི་ཁ་ཐུག་ལ་ཡ་མི་ག་རུ་ཅིག་བསད་བཞག་ན་བསད་ཐུབ་ཀྱི་རེད་བ། འདི་བྱེད་དགོས་མ་རེད་ད། སོ་སོ་རང་ལུས་མེར་སྲེག་བཏང་བྱེད་མ་གཏོགས། བྱས་ཙང་ང་ཚེ་དེ་འདྲས་ཀྱི་ཛ་དྲག་ཅིག་གི་འོག་ལ་ཡ། གང་ལྟར་འཚེ་མེད། འཚེ་བ་མེད་པའི་ལྟ་བ་ཟེར་དེ་འཁྱེར་ཡོང་གི་འདུག་ག་ད་ལྟ་ངས་ངོ་ཤེས་པ་དེ་འདྲས་ངོ་ཤེས་པ་ཟེར་བ་རེད་པས། བོད་ནས་ཡོང་མཁན་དེ་འདྲས་ང་ཐུག་མྱོང་། ལས་བྱེད་པ་རེད། སྙིང་རྗེ། ང་དེ་འདྲ་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་བཞུགས་པའི་རིང་དེ་ང་ཚོ་འཚེ་བ་མེད་པའི་ལམ་ལ་ཡ་མ་ཕྱིན་འགྲིག་གི་མ་རེད། ནམ་ཞིག་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་མཚམས་ཤིག་སླེབས་སོང་ན་ཨ་ནི་ང་རང་ཚོ་བསམ་བློ་བཏང་དགོས་རེད། དེ་འདྲ་རྒྱུན་ནས་བསམ་བློ་མ་གཏོང་ཟེར་ངས་ལབ་ཡིན། ང་ཡོད་ནའི་མེད་ནའི་ང་ཚོ་འཚེ་བ་མེད་པའི་ལྟ་སྤྱོད་འདི་ང་ཚོ་བོད་པའི་ཐུན་མོང་མ་ཡིན་པ་ཆགས་བསྡད་པ་རེད། འདི་ང་ཚོ་ནམ་ཡང་བརྗེད་ཀྱི་ཡོད་མ་རེད་ད། ངས་དེ་འདྲ་ལབ་ཡིན། ཤོག་དེ་འདྲ་ཟེར་གྱི་འདུག་བ། ཅིག་སེམས་ཀྱི་ནང་ལོགས་ལ་དཔེ་ཁོང་ཁྲོ་ཞེ་པོ་བྱས། དཔེ་སེམས་ཤུགས་ཞེ་པོ་གིས་ད་དཔེ་ནད་མ་ཁྱག་པ་ཞེ་པོ་ཆགས་ནས། ད་ཡིན་ནའི་ཅིག་ཨ་ནི་འཚེ་བ་མེད་པ་ལ་ཡ་ད་འདུག་ཨུ་ཚུགས་རྒྱབ་ནས་འགྲོ་བསྡད་ཡ་ཅིག་དེ་ཚོ་ཧ་ལས་པ་རེད་ཤག་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ཅིག་དངོས་གནས་ཅིག་སེམས་ཤུགས་དེ་ད་ཁྱོན་ནས་ཧ་ལས་པ་ཅིག་ཟེར། ད་དེ་རིང་ཁ་སང་རྒྱ་ནག་གི་མཐོ་རིམ་མི་སྣ་ཚོའི་ནང་ལོགས་ལ་ཡ་འདི་ཚོར་གྱི་འདུག་ག་ད་ང་ཚོ་མཁྲེགས་པོ་བྱས་ནས་ལོ་འདིའི་དེ་རིང་ལ་ཕྱིན་པ་རེད། བོད་པའི་བློ་འགྱུར་ཐུབ་ཀྱི་མི་འདུག་བོད་པའི་སེམས་ཤུགས་བཅག་ཐུབ་ཀྱི་མི་འདུག་ཨ་ནི་ཏཱ་ལའི་བླ་མ་ཁ་བྲལ་རེད་ཟེར་ནས་སྐྱོན་བརྗོད་བྱེད་ཡ་འདི་གིས་ཕན་གྱི་མི་འདུག་ད་ཏཱ་ལའི་བླ་མ་ཁ་བྲལ་བ་རེད་ཟེར་ནས་ཕར་ཕུད་པ་ལས་ཕར་བེད་སྤྱོད་བརྒྱབ་པ་ལས་ཏཱ་ལའི་བླ་མ་ཚུར་འདུག་གཉེན་དུ་བཀུག་ཐུབ་ཡ་བྱུང་ན་འདི་ཡག་ས་རེད་ཟེར་ནས་འདི་འདྲ་བཤད་མཁན་འདུག་ག་རྒྱ་ནག་མཐོ་རིམ་གྱི་མི་སྣའི་ནང་ལོགས་འདི་འདྲ་བཤད་མཁན་ཅིག་ད་ཡང་འདི་ཡོང་བསྡད་ཀྱི་འདུག་ཨ་ནི་ཞི་ཅིན་ཕིང་རང་གི་ཆ་བཞག་ནས་ཅིག་ཏང་གི་ཚོགས་འདུ་ཅིག་ས་ལ་ཡ། སངས་རྒྱས་པའི་ཆོས་རྒྱ་ནག་གི་ད་སངས་རྒྱས་པའི་ཆོས་འདི་གུང་ཁྲན་ཏང་ལ་ཕན་ཡག་རེད་ཤག་འོ་དེ་འདྲ་བཤད་སོང་ཨ། བྱས་ཙང་འོ་དེ་འདྲ་འདུག་ཤག་དེ་འདྲ་ཡིན་དུས་ད་ཞི་ཅིན་ཕིང་གི་ཁྱིམ་ཚང་འདི་ད་ནང་པ་རེད་ཤག་འདི་གསལ་པོ་ཤག་རེད་ཤག་ཨ་ནི་ཁོ་རང་གི་ཨ་མ་ལགས་འདི་ནང་པ་རེད། ཁོ་རང་གི་ཨ་ཅག་ལགས་འདི་ནང་པ་རེད། ཁོ་རང་གི་པ་ཕ་ཞི་ཀྲུང་ཞུན་ངས་ངོ་ཤེས། ཨ་ནི་ལྷག་པར་དུ་པཎ་ཆེན་རིན་པོ་ཆེ་ཨ་ནི་ཞིང་གཤེགས་འདི་ད་ཞེ་དྲག་ཉེ་པོ་གནང་འདུག་ག་འོ་དེ་འདྲ་ཅིག་རེད། ཟེར་ད་ག་ད་ག་ལེ་ག་ལེ་ལ་འགྱུར་བ་ཅིག་ཕལ་ཆེར་ཡོང་ས་རེད། རེད་ད། འགྱུར་བ་འདི་བོད་པ་ལ་ཡ་ཤ་ཚ་ནས་འགྱུར་བ་མ་ཕྱིན་ན་ཡང་གང་ལྟར་བོད་པའི་སེམས་ཤུགས་ལོ་70་ལྷག་ལོ་70་ཙམ་གྱི་རིང་ལ་ཡ་བོད་པའི་སེམས་ཤུགས་འདི་ཁྱོན་ནས་འགྱུར་བ་མེད་པ་བྱས་ནས་བསྡད་པ་ཡིན་དུས་ཙང་ནས་ད་དེ་ལ་ཅིག་བསད་བཅོམ་བཙོན་ལ་བཅུག་ག་ཚོད་བྱས་ནས་བརླག་མ་ཁ་བ་ཡིན་དུས་ཙང་ནས་ད་དངོས་ཡོད་གནས་ཚུལ་རན་པ་ཅིག་གི་བོད་པའི་བློ་ལ་ཡ་རན་པ་ཅིག་གི་ད་འགྲོ་སྟངས་ཅིག་སྒང་ལ་བསམ་བློ་ཞིག་ཁོ་ཚོ་འགོ་ཁྲིད་ཚོའི་ནང་ལ་དེ་འདྲའི་གི་བསམ་བློ་ཅིག་ཡོང་གི་ཡོད་པ་དེ་གསལ་པོ་ཤག་འདུག་ད་ལག་ལེན་ག་ཚོད་སྐྱེལ་ཐུབ་ཀྱི་ཡོད་མེད་ནི་ཤེས་མ་རེད་པ་ད། ས་དེ་འདྲ་ཅིག་སྒང་སླེབས་བསྡད་པ་རེད། ད་འདི་གི་འདུག་བསམ་བློ་གཏོང་ད། ང་ཚོ་བོད་མི་རིགས་ཟེར་ཡ་དེ་གངས་ཅན་པ་གངས་ཅན་པ་ཟེར་ཡ་དེ་ང་ཚོ་མིག་གིས་མ་མཐོང་ཡག་གི་ཆ་ནས་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་ང་ཚོ་ཞེ་དྲག་ཞིག་ཟེར་གྱི་ཡོད་རེད་ད། ད་དེ་མིག་གིས་མཐོང་ཡག་གི་ཡོད་མ་རེད། ད་གང་ལྟར་མིག་གིས་མཐོང་ཡག་ཡོད་པའི་ནང་ལ་ང་ཚོ་བོད་མི་ས་ཡ་དྲུག་དེ་ལོ་རྒྱུས་ཀྱི་ནང་ནས་བརྩིས་པ་ཡིན་ནའི་རེད། ད་ལྟའི་དཀའ་ངལ་འཕྲད་པའི་ཁ་ཐུག་ལ་ཡིན་ནའི་རེད། ང་ཚོ་བོད་མི་རིགས་ཀྱི་དངོས་གནས་དྲང་གནས་ཀྱི་མི་རིགས་རླབས་ཆེན་ཅིག་ཡིན་པ་དེ་གསལ་པོ་ཤར་ད། ཤེས་སོང་ཨ། དེ་འདྲ་ཡིན་དུས་ཁྱེད་རང་ཚོ་བསྡད་ཡོད་དེ་ངས་བོད་པ་འདི་རེད། བོད་པ་ཅིག་ཡིན་བསམ་པའི་ཐོག་ནས་སེམས་ལ་སྤོབས་པ་དགོས་རེད། ཤེས་སོང་ཨ། ཡང་སྤོབས་པ་དང་ང་རྒྱལ་འགྲིག་རྒྱུ་མ་རེད་ད། ཡང་བོད་པ་ཡིན་ཟེར་ནས་ང་རྒྱལ་བྱས་ནས་མི་ལ་མཐོང་ཆུང་བྱས། མི་ལ་ཐུབ་ཚོད་བྱས་བྱེད་རྒྱུ་མ་རེད་ད། ཤེས་སོང་ཨ། ཉམ་ཆུང་བྱས། ཡིན་ནའི་སེམས་ཀྱི་ནང་ལ་སྤོབས་པ་བྱས་རེད་ད། ང་ཚོ་བོད་མི་རིགས་ཀྱི་འཇོན་གྱི་ཡོད། བོད་མི་རིགས་ཀྱི་ལོ་རྒྱུས་ཀྱི་ནང་ནས་ང་ཚོ་བྱས་རྗེས་ཡོད་པའི་མི་རིགས་ཤིག་ཡིན། ད་ལྟ་ཁ་ཡོད་ལག་ཡོད་ལ་ཡང་འཛམ་བུ་གླིང་གི་གཅེས་ནོར་བདག་པོ་རྒྱག་མཁན་ཅིག་ཡིན་བསམ་པ་འདིའི་ཐོག་ནས་སེམས་ལ་སྤོབས་པ་དགོས་རེད། རེད་ད། ཇི་ཙམ་གྱི་སྤོབས་པ་ཡོད་པ་དེའི་ཚོད་ཀྱིས་ཡ་རབས་བྱེད་དགོས་རེད། ཤེས་སོང་ཨ། འདུག་སེ་བྱས་ཨ། ཨ་ནི་ང་ཚོ་སྐྱེས་ཕོ་མོ་དབྱེ་བ་ག་གེ་ཡོད་མ་རེད། དེ་སྔ་ང་ཚོ་ཡང་བོད་པའི་སྤྱི་ཚོགས་རྙིང་པའི་ནང་ལོགས་ལ་ཅིག་གི་མ་གཞི་ནང་གི་བུར་ད་ཨ་ཅག་ཚོ་དབང་ཆེ་ཤོས་རེད་ཕལ་ཆེར། ཕྱི་ལོགས་ལ་མ་ཨེ་ནི་ཨ་ཅག་ཚོ་ནང་གི་ལྟ་ངན་སོར་ཞིག་མ་གཏོགས་གང་ཡང་ཡོད་མ་རེད་པ། ཨེ་ནི་ཨ་ནེ་ལ་ཡ་མཐོང་ཆུང་བྱས་ནས་ཨ་ནེའི་ཁོག་པ་བཟང་སྤྱོད་མ་འཆུག་ལབ་རེད། ཨ་ནེ་བཟང་སྤྱོད་སྟོན་ཡ་ཡོད་ན་དཔེ་ཞེ་པོ་ཅིག་ཤེས་ཀྱི་ཡོད་པའི་ཁུལ་བྱས་བྱས་དཀྲོག་དཀྲོག་བྱེད་ཀྱི་ཡོད་རེད་པ། ད་བྱས་ཙང་ཨ་ནེའི་ཁོག་པ་བཟང་སྤྱོད་མ་འཆུག་ཟེར་ནས་དེ་འདྲ་བཤད་སྲོལ་ཡོད་རེད། བྱས་ཙང་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་རྒྱལ་པོ་རེད་པ། འོ་དེ་འདྲ་བཤད་སྲོལ་ཡོད་རེད། ང་ཚོ་མཐོང་ཆུང་བྱེད་ཀྱི་ཡོད་རེད། ཨེ་ནི་ང་རང་ཚོ་དགེ་འདུན་པའི་ནང་ལ་ཆ་བཞག་ནས་བོད་ནང་ལོགས་ལ་དགེ་འདུན་པ་འབུམ་ཕྲག་འབུམ་ཕྲག་ཡོད་རེད་དེ། མང་ཆེ་དེ་དེ་གཞུང་ཆེན་མོ་ལྟ་གི་མི་འདུག་ག་ཅིག་ཆོ་ག་རུ་ཞིག་སྟོན། སྐབས་རེ་ང་བསམ་བློ་དེ་འདྲ་འཁོར་གི་འདུག་ང་ཏོག་ཙམ་ད་ག་ཚོད་རེད། ད་ཀླད་པ་མཁྲེགས་པོ་ཟེར་ནས་མི་འདུག་དེ་འདྲས་ཀྱི་ཕལ་ཆེར་རེད། བོད་ལ་གསང་སྔགས་ཀྱི་ཆོས་ཞེ་པོ་ཅིག་དར་སོ་ཆེན་པོ་བྱུང་ནས་དེའི་འཐུས་ཤོར་བཏང་ཤག་བསམ་ང་དེ་དྲན་གྱི་ཡོད་རེད། བསྟན་པ་སྤྱི་བཙན་སྒང་ལ་ཕྱིན་པ་ཡིན་ན་པཎ་གྲུབ་17གྱི་གཞུང་འདི་ཡི་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། གང་ཟག་སྒོས་བཙན་སྒང་འགྲོ་ཙ་ནས་ཨེ་ནི་རྒྱུད་སྡེ་སོ་སོའི་ཅིག་ཡི་དམ་ལྷ་སྒོམ་ཅིག་དེའི་ཨེ་ནི་ཅིག་གི་བསྙེན་པ་འདྲ་བཏང་། དེའི་ཨེ་ནི་ཅིག་ཆོ་ག་རུ་སྟོན་འགྲོ་བསྡད་ཅིག་འགྲོ་བསྡད་ཀྱི་འདུག་ག་རྒྱ་གར་གྱི་འགྲོ་སྟངས་ཚད་ལྡན་བྱས་པ་ཡིན་ན་བསྟན་པ་སྤྱི་བཙན་གྱི་དོན་དག་དེ་དེ་ཁོག་ལ་ཆུབ་ནས་དེ་འདྲ་ཅིག་གི་སྟེང་ནས་གང་ཟག་སྒོས་བཙན་གྱི་དབང་དུ་བྱས་པའི་རྒྱུད་སྡེ་ཉམས་ལེན་དེ་སྒང་ལ་སྣོན་པ་བརྒྱབ་ནས་ཕྱིན་པ་ཡིན་ན་འགྲིག་པ་རེད། དཔེར་ན་པཎ་ཆེན་ནཱ་རོ་པའི་བཟོ་འདྲ་ཅིག་ཐོག་མར་ནཱ་ལེནྡྲའི་མཁས་པ་རེད། ད་ག་ནང་བཞིན་གྱི་ས་སྐྱའི་ཁུངས་གཏུགས་ས་བིར་ཝ་པ་རེད། བིར་ཝ་པ་ཐོག་མར་གནས་བརྟན་ཆོས་སྐྱོང་ཟེར་ནས་ནཱ་ལེནྡྲའི་མཁས་པ་རེད། དེ་དེ་འགྲིག་འདུག་བ། སྔོན་ལ་དངོས་གནས་དྲང་གནས་ཀྱི་བསྟན་པ་སྤྱི་བཙན་གྱི་གཞུང་འདི་དེ་ཆ་ཚང་སྦྱངས། དེ་ནས་མི་ས་ལམ་གྱི་རྟོགས་པ་ཡག་འདུག་ཅིག་ཡར་སླེབས་ཡོང་དུས་ཙ་ནས་ཨེ་ནི་གསང་སྔགས་ཀྱི་ད་ཉམས་བཞེས་གནང་ཡ་ཅིག་གི། དཔེར་ན་ནཱ་རོ་པ་ཆ་བཞག་ན། དཀར་ཟས་ཅིག་རབ་ནང་ད། གསང་སྔགས་རྒྱུད་དུ་མཁས་ཤིང་གྲུབ་པ་གྱུར་པའི་འདི་མ་རེད། ད་ངས་སྒྲུང་ད་མཁྱེན་མི་འདུག་འོ་བྱས་ནས་མཁའ་འགྲོའི་ལུང་བསྟན་ཤར་ཕྱོགས་གྲོང་ཁྱེར་དུ། ཤིན་ཏུ་བྱ་དཀའི་སྤྱོད་པ་དུ་མ་སྤྱད། སྒྱུ་མ་ལྟ་བུའི་ཏིང་འཛིན་ཐུགས་ལ་འཁྲུངས། ནཱ་རོ་ཏ་པའི་ཞབས་ལ་གསོལ་བ་འདེབས་ཟེར་ནས་ཐོག་མར་ནཱ་ལེནྡྲའི་བྱང་སྒོ་སྲུང་མཁན་རེད། མཁས་པ་རེད་བ། གཞུག་གུ་མཁའ་འགྲོའི་ལུང་བསྟན་ནས་ཨེ་ནི་ཁྱོད་རང་གིས་ཨེ་ནི་ཚིག་ཤེས་ཀྱི་ཡོད་པས་ལབ་དུས་ཚིག་ཤེས་ཀྱི་ཡོད་གསུངས་པ་རེད། ཨེ་ནི་ཁོང་ཨེ་ནི་དེ་ཅིག་མཁའ་འགྲོ་མ་ཅིག་བྱུང་བ་རེད་བ། ད་འདི་འདུག་ཕི་བསྡད་མཁན་ཅིག་ཨེ་ནི་འདི་རྒྱལ་པོ་འགས་བྱས་ཨེ་ཁྱོད་ལ་དྲང་པོ་བཤད་སོང་། ཁྱོད་ལ་ཚིག་ཤེས་ཀྱི་ཡོད་རེད། ཨེ་ནི་ངས་ཚིག་ཤེས་ཀྱི་ཡོད་ལབ་དུས་དགའ་ཚོར་ཞིག་བྱས་པ་ཡིན་དུས་ངས་དོན་ཤེས་ཀྱི་ཡོད་རེད། ངས་དོན་ཤེས་ཀྱི་ཡོད་ལབ་ན་ཨེ་ནི་འགྲིག་གི་རེད་དགོངས་ནས་ངས་དོན་ཡང་ཤེས་ཀྱི་ཡོད་གསུངས་པ་རེད། ཨེ་ནི། འདི་ནང་ཁ་ལ་ཕིར་བསྡད་མཁན་མཁའ་འགྲོ་མ་འདི་གིས་ལག་པ་འཁར་རྒྱུག་བྱས་བྱས་འཁར་རྒྱུག་དེ་མར་གཡུགས་བྱས་བརྡབས་བྱས་ཁྱོད་སྐྱག་རྫུན་བཤད་སོང་། ཚིག་ཁྱོད་རང་ཤེས་ཀྱི་ཡོད་རེད། ཨེ་ནི། དོན་ཤེས་ཀྱི་ཡོད་མ་རེད། ད་ང་ཚོའི་དགེ་བཤེས་ཚོས་འདི་ཡ་རབས་ཤབ་ཚེ་ཡོད་རེད། ད་ཚིག་སྐམ་པོ་རྐྱང་རྐྱང་སྦྱངས། ཁོ་ངོ་ཐོག་རང་ཕ་གི་བྱས་ཙང་ད་ངས་དེ་ནས་རྡ་རམ་ས་ལ་དུ་བ་ང་ཚོ་དགེ་བཤེས་ཁ་ཤས་ངས་ཅིག་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ཡ་དབུ་མའི་ལྟ་བའི་སྐོར་འདྲ་བཤད་ཅིག་བྱས་བྱས། ཨེ་ནི་བཀའ་ཆོས་གྲོལ་ནས་མར་ཡོང་དུས་ཙ་ནས་ཨེ་ནི་དབུ་མའི་ལྟ་བའི་སྐོར་ལ་ག་འདྲ་བྱུང་སོང་ཟེར་ལབ་རེད་བ། ཨོ་དྲག་པོ་ཞེ་པོ་ཞིག་འདུག་ཟེར། ཨེ་ངས་མགོ་ལ་ཡ་མགོ་ལྕག་གཞུས་བྱས་ཅག་དགེ་བཤེས་ཀྱི་ཞབས་འདྲེན་རེད་ཟེར་ལབ། བྱས་ཙང་ག་དེ་འདྲ་ཡིན་དུས་ང་ཚོ་དཔེ་ཆ་བལྟས་ནས་ངས་ཚིག་གི་སྒྲོ་འདོགས་རུ་ག་རུ་ཆོད་དེ་ཡོད་རེད། ཚིག་གི་འཛིན་མཚམས་ག་འདྲ་བྱེད་དགོས་ཡོད་མེད་དེ་དེ་ཡག་པོ་ཅིག་ཆགས་བསྡད་ཡོད་རེད་དེ། དེ་རྒྱུད་ཐོག་ལ་བསྐོར་ནས་ཅིག་རྒྱུད་ལ་ཡང་འགྱུར་བ་ཐེབས་ཡག་ཅིག་རེད་དང་། དབུ་མའི་ལྟ་བའི་རིགས་པ་འདི་དེ་བཀོད་ས་དེ་བདེན་འཛིན་ལ་བཀོད་ཡག་རེད་བ། ཕྱོགས་སྔ་ལ་བཀོད་ཡག་མ་རེད་བ། གཙོ་བོ་གཙོ་བོ་བདེན་འཛིན་ལ་བཀོད་ནས་ཨེ་ནི་བདེན་འཛིན་ཁོ་ག་ལེ་ག་ལེ་ཨེ་ནི་དཔེ་ནང་འགལ་མང་པོ་ཅིག་ཐོན་བྱས་རེད་བ། ཨེ་ནི་རིགས་པའི་སྒྲུབ་བྱེད་མེད་དེ་ངས་ཁོ་ར་བདེན་འཛིན་འདི་ཕལ་ཆེར་རྨོངས་དད་བཟོ་འདྲ་ཅིག་རེད། སྣང་བ་ལྟར་དུ་གྲུབ་ཡོད་རེད་ཟེར་ནས་རྨོངས་དད་སྒང་ལ་ཕྱིན་པ་རེད་མ་གཏོགས་ཁོ་རྒྱུ་མཚན་བསམ་བློ་བཏང་པ་ཡིན་ན་ག་གེ་བཤད་ཡག་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་འོ་ད་རྒྱ་གར་ཡིན་ན་བ་དེ་འདྲ་རེད། ཅིག་གཞུང་ཆེན་སྦྱངས། དེ་ནས་ཨེ་ནི་ནཱ་རོ་པ་ལྟ་བུ་ཆ་བཞག་ན་ཨེ་ནི་ཏེ་ལོ་པའི་ཨེ་ནི་ཞབས་ལ་གཏུགས་ནས་ཨེ་ནི་དཀའ་ཆེན་12ཟེར་དེ་ཚོ་མཛད་འདུག་བྱས་ནས་ཨེ་ད་བསྟན་པ་སྤྱི་བཙན་གྱི་གཞུང་དེ་ཆ་ཚང་ཡོད་པའི་ཐོག་ལ་གང་ཟག་སྒོས་བཙན་དེ་ནན་བྱས། ང་ཚོ་བོད་ལ་ཡང་མང་པོ་ཅིག་ང་ཚོ་སྔགས་པ་གྲྭ་ཚང་ཡིན་ཟེར་བྱས། ཅིག་གཞུང་ལྟ་ཡག་ཞེ་དྲག་དོ་སྣང་མེད་དེ་ངས་ཅིག་ཡོང་བསྡད་ཀྱི་འདུག་བ། འདི་ང་ཚོ་བསྒྱུར་བཅོས་གཏང་དགོས་ཀྱི་འདུག་ཟེར་ནས་ལོ་40འི་གོང་ལ་ངས་དེ་རྡ་རམ་ས་ལ་དེ་འདྲ་འབོད་སྐུལ་བྱས་པ་ཡིན། གངས་ལྗོངས་ཕན་བདེ་ལེགས་བཤད་གླིང་། མི་དུས་འཁོར་གཙོ་བོར་གྱུར་པའི་སྔགས་ཀྱི་ཆོ་ག་སྟོན་པ་མ་གཏོགས་མཚན་ཉིད་བརྟག་གི་ཡོད་མ་རེད། མཚན་ཉིད་བརྟག་དགོས་རེད་ལབ་ཡིན། ཨེ་ནི་རྒྱུད་པ་གྲྭ་ཚང་རྒྱུད་གྲྭ་སྨད་སྟོད་གཉིས་ཀྱི་བསྐྱེད་རིམ་པ་ཚོ་མཚན་ཉིད་བརྟག་གི་ཡོད་མ་རེད། བརྟག་དགོས་རེད་ཟེར་ངས་ལབ་ཡིན། དེ་ནས་ག་ལེ་ག་ལེ་བཙུན་མ་ཚོས་དཔེ་ཆ་བལྟ་དགོས་རེད་ཟེར་ལབ་ནས་ད་བཙུན་མའི་དགེ་བཤེས་མ་ག་འདྲ་ཞིག་ད་བྱུང་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་དེ་སློབ་སྦྱོང་ལ་ང་ཚོ་དོ་སྣང་བྱེད་དགོས་ཀྱི་འདུག་རེད། ད་ཅིག་གི་ལག་པར་ཕྲེང་བ་ཞིག་གིས་ཨེ་ནི་མ་ཎི་བགྲངས་བསྡད་ཡ་དེ་གཅིག་པོ་གིས་འགྲིག་གི་མི་འདུག་ང་ཚོ་སངས་རྒྱས་པའི་ཆོས་འདི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་བྱས་ནས་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ལོ་བརྒྱ་ཕྲག་ཁ་ཤས་བསྡད་ཐུབ་ཀྱི་རེད། ཚན་རིག་པ་མཉམ་དུ་ལ་ང་ཚོ་འགྲོ་ཐུབ་ཀྱི་རེད། ཤེས་སོང་ང་། དབང་རྟུལ་དད་པའི་རྗེས་འབྲང་བྱས་ནས་སྐྱབས་སུ་བྱས་ནས་ཕྱིན་པ་ཡིན་ན་ད་ཡུན་རིང་པོ་བསྡད་ཐུབ་ཡ་ཁག་པོ་རེད། ད་དེ་འདྲ་ཡིན་དུས་ང་ཚོ་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཅིག་ཚང་མས་དཔེ་ཆ་སློབ་གཉེར་བརྒྱབ་ནས་གཞུང་བལྟས་ནས། ཤེས་སོང་ང་། ད་བཙུན་མ་དགེ་བཤེས་མ་ཐོན་ཡོང་གི་ཡོད་རེད། ད་རིམ་པས་རིམ་པས་ཀྱིས་སྐྱ་བོ་ཕོ་མོའི་ནང་ནས་དགེ་བཤེས་ཐོན་ཐུབ་པ་ཅིག་གི་འདི་བྱེད་དགོས་རེད། ཁ་སང་མི་དགེ་ཝཱ་ར་ཎ་སི་ངས་དེ་ལབ་ཡིན། ད་ཝཱ་ར་ཎ་སི་དེ་མཐོ་རིམ་སློབ་གྲྭ་བྱས་ནས་གྲྭ་སའི་ནང་ལ་ཨེ་ནི་སློབ་ཕྲུག་ཕོ་མོ་དེ་འདྲའི་སྐྱ་བོ་ཕོ་མོ་སློབ་སྦྱོང་བྱས་ཏོག་ཙམ་དཀའ་ངལ་འདུག་ཟེར། དེ་འདྲ་ཡིན་དུས་ད་ཝཱ་ར་ཎ་སི་ཨེ་ནི་གཙུག་ལག་སློབ་གྲྭ་འདི་ཨེ་ནི་སྐྱ་བོ་ཕོ་མོ་ཚོའི་མཚན་ཉིད་བརྟག་ས་ཅིག་བཟོ་ཐུབ་ན་ཡག་པོ་འདུག་ག་ཟེར་ག་ཟེར་ལབ་ཡིན། ས་དེ་འདྲ་ཡིན་དུས་ད་གང་ལྟར་ང་རང་ཚོ་སངས་རྒྱས་པའི་ད་ཆོས་དེ་སྔ་བོད་ལ་ཡ་ཏོག་ཙམ་འཐུས་ཤོར་ཕྱིན་པ་དེ་གཞུང་ཆེན་ལྟ་ཡག་དེའི་རིགས་ལམ་གྱི་ཐོག་ནས་དཔྱད་པ་བྱེད་ཡག་དེ་མ་འདང་བའི་གནས་ཚུལ་ཅིག་འདུག་ད་དེ་ང་ཚོ་བསྐྱར་གསོ་བྱེད་དགོས་ཀྱི་རེད། ཤེས་སོང་ང་། དེ་ངས་འདུག་སེ་འབོད་སྐུལ་བྱེད་བསྡད་ཀྱི་ཡོད། ད་དེ་དང་ཆབས་ཅིག་ཨེ་ནི། ས་ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བོད་པ་ལ་ཡ་པའི་དངོས་གནས་ཅིག་རིག་གཞུང་གཏིང་ཟབ་ཅིག་ད་ང་ཚོ་ལོ་སྟོང་ཕྲག་རིང་ལ་བདག་པོ་བརྒྱབ་ནས་ཡོད་རེད། ད་ད་ལྟའི་དུས་ཚོད་དེ་ང་ཚོ་དཀའ་ངལ་ལུང་པ་བྲལ་བྱས་དེ་འདྲ་ཅིག་སྒང་ལ་བསྡད་དེ་ཡོད་རེད། དེ་ཡིན་ནའི་ང་རང་ཚོ་རྒྱ་གར་ལུང་པའི་ནང་ལ་ཨེ་ནི་ལུང་པ་གསར་པ་དེ་ནང་ལོགས་ལ་ཅིག་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ཡིན་དེ་ཅིག་མུ་མཐུད་ནས་ཟིན་ཐུབ་ཡག་ཅིག་གི་ད་ང་ཚོ་ད་བཙན་བྱོལ་ཆགས་ནས་ལོ་60་ཕྱིན་པ་རེད། ཚང་མས་ཧུར་ཐག་པ་ཐག་བྱས་པ་རེད། ཨེ་ནི་མའི་སོར་ཆ་བཞག་ན་མི་སི་ཊར་ནི་ཇ་ལིང་ག་པ་ཁོང་ཡོད་དུས་དམིགས་བསལ་གྱི་བོད་པའི་ཐོག་ལ་ཤ་ཚ་དང་ཨེ་ནི་རང་ཅིག་དངོས་གནས་སེམས་ཁུར་བླངས་ནས་ཨེ་ནི་པཎྜི་ཏ་ནེ་རུས་རྒྱ་གར་མངའ་སྡེ་ཁག་མང་པོ་ཅིག་ལ་ཡ་བོད་པ་གཞིས་ཆགས་ཀྱི་ས་ཆ་དགོས་ཀྱི་འདུག་ཟེར་ནས་གསུངས་དུས་ནི་ཇ་ལིང་ག་པས་ཨེ་ནི་རེ་སི་པོན་སི་དེ་ཡག་ཤོས་བྱུང་བ་རེད། དེ་བྱས་ནས་ཨེ་ནི་དེ་མངའ་སྡེ་འདིའི་ནང་ལ་ང་ཚོ་མོན་གྷོ་རྒྱུད་ཀྱི་ནོར་ཐན་མའི་སོར་ང་ཚོ་གཞིས་ཆགས་ཆེ་ཐག་ཆོད་ཆགས་རེད། དེ་ནས་སའུ་ཐན་མའི་སོར་ད་སྦེ་ལ་ཀུ་པེ་དེ་ཡི་དེ་ཡང་ང་ཚོའི་གཞིས་ཆགས་ཡག་ཐག་ཆོད་ཆགས་བྱས། ཨེ་ནི་གལ་ཆེ་ཤོས་དེ་སྔ་ལོ་རྒྱུས་ཀྱི་ནང་ལ་ཕལ་ཆེར་ད་ལོ་600་སྐོར་ཕྱིན་པའི་ཅིག་གི་གདན་ས་གསུམ་གཙོ་བོར་གྱུར་པའི་སློབ་གཉེར་ཁང་ཨེ་ནི་གལ་ཆེན་པོ་དེ་ཚོ་གྲས་ད་ག་འདྲ་ཡུ་ནི་ཝར་སི་ཊི་རང་ཆགས་བསྡད་ཡོད་རེད། ནཱ་ལེནྡྲ་ཡུ་ནི་ཝར་སི་ཊི་ནང་བཞིན་ཆགས་བསྡད་ཡོད་རེད། སློབ་གཉེར་ལོ་30་སློབ་སྦྱོང་བྱེད་དགོས་འདུག་ག་དེ་སྔ་བོད་ལ་ཡིན་ན་ལོ་30་སློབ་སྦྱོང་བྱས་ནས་ཨེ་ནི་གཞི་ནས་དགེ་བཤེས་བཞག་བྱས་འདུག་སེ་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་གས་དེ་ང་ཚོ་དེ་མངའ་སྡེ་འདི་ནང་ལོགས་ལ་ཡ་སེ་འབྲས་དགའ་གསུམ་ཨེ་ནི་བཀྲ་ཤིས་ལྷུན་པོ། ད་ག་ནང་བཞིན་གྱི་སྦེ་ལ་ཀུ་པེ་ནང་ལ་ཆ་བཞག་ན་ཨེ་ནི་སྔ་འགྱུར་རྙིང་མ། ཨེ་ནི་དངོས་གནས་ད་བཤད་གྲྭ་པའི་ཚད་ལོངས་ཅིག་ཚུགས་བྱས་འདུག་སེ་ཡོད་རེད། ད་དེ་དང་དེ་འདྲ་གི་གང་ལྟར་ཅིག་རྒྱ་གར་ནང་ལོགས་ལ་ཅིག་གི་བསྟན་པའི་མེ་རོ་སླར་གསོ་ཡག་ཟེར་ནས་ང་ཚོ་སྦག་ས་ཡོད་པའི་ཁ་ཐུག་ནས་འདུག་ཟེར་ནས་གསུང་ཡག་བྱུང་བ་རེད་ལ། ང་ཚོ་དུས་ད་ལྟ་བར་དུ་ཅིག་ཚང་མ་ལོག་ཧུར་ཐག་པ་དང་འདུག་སེ་གནང་བ་རེད། ད་མི་རབས་རྒན་པ་མང་པོ་ཞིག་ད་རྫོགས་ཚར་རེད། ཡིན་ནའི་དེ་ཡི་དེ་གི་མཛད་རྗེས་ཨ་འདི་བསྡད་ཡོད་རེད། ཤེས་སོང་ཨ། ཁྱེད་རང་ཚོ་མི་རབས་གཞོན་པ་དེ་ཡི་དེ་གི་ང་ཚོ་གཙོ་ཆེ་ཤོས་བོད་རྒྱ་ཆེའི་མི་མང་དེ་ཡི་དེ་གི་སེམས་ནང་ལ་དྲན་པ་བྱས། ཨེ་ནི་ཧུར་ཐག་བྱེད་དགོས་རེད་ད། ཨེ་ནི་ང་ཚོ་བཙན་བྱོལ་བའི་ནང་ནས་ང་ཚོ་མེས་པོ་ད་ཨ་འདྲ་ཅིག་དྲན་པའི་ཡུལ་ལ་མ་གཏོགས་མེད་བསྡད་པ་དེ་ཡི་དེ་གི་ཧུར་ཐག་པ་ཐག་བྱས་ཡོད་རེད། དང་པོ་མའི་སོར་ཚུད་པའི་ཁ་ཐུག་ལ་ཨེ་ནི་གཞི་ནས་ཤིང་ནགས་གཅོད་འབྲེག་བྱེད་ཡ། ཨེ་ནི་གླང་ཆེན་གྱི་ཉེན་ཁ་ཡོད་བསྡད་པ། ཨོ་དེ་དུས་ང་དེ་བ་ཐོག་མར་དེ་གཞིས་ཆགས་བྱེད་པའི་ཁ་ཐུག་ལ་ང་དེ་སླེབས་ཡོད་རེད། བྱས་ཙང་མི་རབས་གོང་མ་དེ་གི་དཀའ་ལས་ཞེ་པོ་ཞིག་བརྒྱབ་ཡོད་རེད་ད། བྱས་ཙང་ཀ་མེས་པོ་ཚོས་དཀའ་ལས་བརྒྱབ་པ་དེ་ནི་ཁྱེད་རང་ཚོ་མ་བརྗེད་པ་བྱས། ཤེས་སོང་ཨ། དེ་ཡིན་ཚང་མ་ལོག་གི་བོད་གངས་ཅན་གྱི་བདེན་དོན། དེའི་དོན་དག་ལ་ཡ་ད་ཚང་མས་དཀའ་ལས་བརྒྱབ་ནས། ང་ཚོས་ཡིན་ནའི་ད་རྡ་རམ་ས་ལ་ནས་ལམ་སྟོན་བྱས། ཨ་ནི་ལམ་སྟོན་བྱས་པ་དེའི་འོག་ལ་ཡ་ཚང་མས་ཨ་ནི་དཀའ་ལས་བརྒྱབ་ནས། སྦན་ད་ར་གཞིས་ཆགས་ཐོག་མར་ཚུགས་དུས་ཙམ་ནས་ཚ་བ་ཞེ་པོ་ཅིག་རེད། ཚ་བ་ཞེ་པོ་བྱས་ཏེ། ཨ་ནི་དེ་ཁོ་ཚོ་དེ་ཐོག་མར་ཅིག་ག་སོ་རེད། ཚོགས་ཁག་རུ་དང་པོ་ཅིག་ཕ་གིར་སླེབས་རེད། ང་དེར་སླེབས་རེད་དུས། ཚ་བ་ཞེ་པོ་ཞིག་འདུག་ཨ་ནི་ཚ་བ་ཞེ་པོ་ཞིག་འདུག་ད་ང་ཚོ་དེ་ནས་ད་བསྡད་ན་ད་ང་ཚོ་ཤི་བ་ས། ང་ཚོ་བསྡད་ཐུབ་མི་འདུག་ད་ང་ཚོ་བས་སྤོ་ཡག་ཅིག་བསམ་བློ་གཏོང་རོགས་གྱིས་ས། ད་ངས་ག་ལེ་ག་ལེ་བལྟས་ཆོག་གི་རེད། ཨ་ནི་རླུང་འཁོར་བཙུགས་ཡག་སོགས་དེ་འདྲ་འདྲ་ཐབས་ཤེས་བྱས་ཡོད་འགྲོ། ཨ་ནི་ལོ་གཅིག་ཡིན་ན་གཉིས་ཡིན་ན་ཕྱིན་པའི་གཞུག་གུ་ང་གཅིག་སླེབས་རེད། ཤི་མི་འདུག་ག་ཟེར་ལབ་ཡིན། ཨ་ནི་གལ་སྲིད་མི་འདུག་བྱས་བྱས། འོ་ད་ག་ད་ང་ཚོ་མེས་པོ་ཚོས་དཀའ་ལས་ཞེ་དྲག་བརྒྱབ་པ་རེད་ད། སེམས་ཤུགས་མ་ཆག་པ་བྱས། ཅིག་ད་ངས་ཞིབ་ཏུ་ཤེས་ཀྱི་མ་རེད། ཡིན་ནའི་ཅིག་སེམས་ཤུགས་རུ་ཅིག་ཕ་གིར་སྤེལ་བྱས་འདུག་བྱས་བྱས་ནས་གང་ལྟར་མི་རབས་རྒན་པ་དེ་ཡིས་དེ་དཀའ་ལས་ཞེ་དྲག་བརྒྱབ་སོང་། བྱས་ཙང་ཁྱེད་རང་ཚོ་ད་མི་རབས་གཞོན་པ་དེ་དེ་རེད། མེས་པོ་ཚོས་དཀའ་ལས་བརྒྱབ་བཞག་པ་དེ་གི་གཞུག་གུ་མཐུད་མཁན་རེད། ད་གོ་སྐབས་ཡག་རུ་ཕྱིན་ཡོད་རེད། ཁྱེད་རང་ཚོ་སྐད་ཡིག་དེ་ཤེས། དོ་སྣང་བྱེད་མཁན་དེ་མང་རུ་ཕྱིན། ད་གལ་ཆེ་ཤོས་ང་ཚོ་གདན་ས་ཁག་གི་ཁྱེད་རང་ཚོ་སློབ་གཉེར་ཚོ་ད་ཅིག་ཆ་རྐྱེན་ཡག་རུ་ཕྱིན་ཡོད་རེད་ལ། ཨ་ནི་ད་དགེ་བཤེས་ཆེ་ཆུང་ལ་མ་ལྟོས་པའི་ཅིག་དགེ་བཤེས་ཐོན་པ་ཚོས་ད་ང་ཚོ་བསམ་བློ་ཞིག་གཏང་གི་ཡོད། ཅིག་ད་དགེ་བཤེས་ཐོན་སྲིད་ཚོས་ཨ་ནི་ཅིག་རིགས་གཅིག་རྐང་འཛིན་རུ་ཡང་ཅིག་དམིགས་བསལ་གྱི་ཅིག་གཞུང་དེ་འདྲའི་དཔེར་ན་ཕར་ཕྱིན་རབ་འབྱམས་པ། དབུ་མ་རབ་འབྱམས་པ། ད་མཛོད་དང་འདུལ་བ་ད་ཏོག་ཙམ་དྲག་ག་ད་གང་ལྟར་ཚད་མ་རབ་འབྱམས་པ་དེ་འདྲའི་ང་ཚོ་ཅིག་བསམ་བློ་གཏོང་ཡག་ཡང་དེ་འདྲའི་གི་ད་དམིགས་བསལ་གྱི་ཨ་ནི་ཡང་དོ་སྣང་བྱས་ནས། དཔེར་ན་ཕར་ཕྱིན་ཆ་བཞག་ན། རྗེ་རིན་པོ་ཆེ་གི་ལེགས་བཤད་ཟིན་བྲིས་ནང་ལ་ཨ་ནི་གང་ལྟར་རྒྱ་འགྲེལ་21གི་དོན་དག་གི་དེ་ཚང་མ་ཚུར་བསྡུས་ནས་གསུངས་བཞག་པའི་བཟོ་འདྲ་ཞིག་ཡོད་རེད་པ། ད་བ་དེ་ཚོའི་གྲས་ལ་ཡང་དམིགས་བསལ་གྱི་རིགས་གཅིག་རྐང་འཛིན་བྱས་ནས་ཉམས་ཞིབ་བྱེད་ཡག་རེད་པ། དེ་ཚོ་དེ་འདྲ་གི་དབུ་མ་ཅིག་གི་གཞུང་དེ་ཚོའི་གྲས་ཚད་མ་ཏན་ཏན། དབུ་ཕར་ཚད་མ་དེ་གསུམ་པོ་དེ་གལ་ཆེན་པོ་ཞིག་མཐོང་གི།